ཡ། ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སླར་ཡང་མཇལ་དགའ་བོ་བྱུང་། དེ་རིང་གི་དབྱིན་སྐད་ཀྱི་སྦྱོར་ཀློག་བྱེད་སྟངས་དེ། ད་བརྗོད་པ་འདི་གི་ཐོག་ནས་ངོ་སྤྲོད་ཞུ་ཡ་ཡིན། བརྗོད་པ་འདི་དོན་དག་དང་ཧ་མ་གོ་ཡ་འདྲ་ཞེ་དྲག་གང་ཡང་མི་འདུག་བ། ད་ང་ཚོ་ལྟ་གོ་ལྟ་གི་ལྟ་གི་བྱེད་དགོས་ཟེར་ཡ་འདྲ་བོ་ཅིག་རེད་བ། ད་བོད་སྐད་ནང་ལ་དེ་ལབ་དགོས་ཡོད་རེད་ད། དོན་དག་འདྲ་བོ་དེ་ལ་ད་ལྟ་གི་ལྟ་གི་བྱེད་དགོས་ཟེར་ཡ་འདྲ་བོ་ཅིག་ཕལ་ཆེར་དེ་འདྲའི་ལབ་དགོས་ཀྱི་རེད། ལྟ་གི་ལྟ་གི་ཟེར་དགོས་བྱེད་དགོས་ཟེར་ཡ་ཅིག་རེད་བ། ད་དབྱིན་ཇི་ནང་ལ་དེ། ག་འདྲས་ཅིག་ཀློག་ས་རེད། ད་ནམ་རྒྱུན་ང་ཚོ་གི་ཀློག་སྟངས་འདྲ་བོ་ཅིག་ཡོད་རེད། Let's wait and see འདྲ་བོ་ལ་ཀློག་རེད་བ། Let's wait and see. ཨོ་ཁེ། ད་དེ་ང་རང་ཚོ་ཀློག་སྟངས་འདྲ་བོ་རེད། ད་དབྱིན་ཇི་ཁོང་ཚོ་གིས་ག་འདྲས་ཅིག་ཀློག་གི་ཡོད་རེད་ཟེར་ན། Let's wait and see. Let's wait and see. Let's wait and see ལབ་དགོས་རེད། Let's wait and see. Let's wait and see. Let's wait and see. ཨོ་ཁེ། ཁྱད་པར་དེ་རེད། ད་ང་རང་ཚོ་ཀློག་དུས། Let's wait and see འདྲ་བོ་ལ་ཀློག་བསྡད་ཀྱི་རེད་བ། ད་ཁོང་ཚོས་ལབ་ན། Let's wait and see. Let's wait and see. ཨོ་ཁེ། དེ་ཡིན་དུས་འདི་ནང་ནས་ད་ཁོང་ཚོ་གིས། ང་རང་ཚོ་འདྲ་བོ་ཡིན་ན་ཚིག་རེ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 ་ཀློག་དགོས་རེད་བ། Let's wait and see འདྲ་བོ་ལབ་ནས་རེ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 ་བྱས་ཕར་ཀློག་གི་ཡོད་རེད་བ། ཁོང་ཚོ་གིས་རེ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 ་བྱས་ཀློག་གི་ཡོད་མ་རེད། ཨོ་ཁེ། མང་ཆེ་ཤོས་སུ་མཉམ་དུ་ཀློག་གི་རེད། Let's wait, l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 et's wait, ཚུའི་ཟེར་ན་ཚུའི། ཚུའི། ཚུའི། ཨོ་ཁེ། Let's wait, let's wait and ད་འདི་ནི་ཁྱད་པར་ཆེ་ཤོས་ཀྱི་འདི་ནི་འགྲོ་གི་རེད། འདི་གི་ཊི་དེ་འདུག་བ། ཊི་དེ་ཡི་གེ་རྗེས་མ་དེ་ལ་མར་མཐུད་རྒྱག་དགོས་རེད། མཐུད་རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འདི་ཡི་གེ་རྗེས་མ་དེ་དབྱངས་ནས་འགོ་བཙུགས་འདུག་བ། དབྱངས་ནས། དེ་དབྱངས་རེད་བ། ཨ་ཨ་ལབ་ཡ་དེ་དབྱངས་རེད་བ། དེ་ཡིན་དུས་འདི་ག་ལ་མར་མཐུད་རྒྱག་དགོས་རེད། ཊི་དེ་དབྱངས་སྒང་ལ་མར་མཐུད་རྒྱག་དུས་ག་དུས་ཡིན་ན་ཊི་གི་སྒྲ་དེ་ག་རེ་ལ་འགྱུར་འགྲོ་གི་རེད་ཟེར་ན། ཌི་གི་སྒྲ་ལ་འགྱུར་འགྲོ་གི་རེད། ཨོ་ཁེ། ཊི་གི་དེ་ཌི་གི་སྒྲ་ལ་འགྱུར་འགྲོ་གི་རེད། ཌི་གི་སྒྲ་ལ་འགྱུར་འགྲོ་གི་རེད། ཨོ་ཁེ། དེ་ཡིན་དུས། We done, we done ལ་ཆགས་ཀྱི་རེད། We done. ད་འདི་ན། འདི་གི་ཡི་གེ་དེ། དབྱངས་ནས་འགོ་བཙུགས་མེད་པ་ཡིན་ན་ཁོ་གཞུག་གུའི་ཡི་གེ་དེ། ཨ་ནི་ཁོ་གི་སྒྲ་དེ། ཡོད་མ་རེད། ཊི་གི་སྒྲ་དེ་སྟོན་གི་མ་རེད། Wait ཅེས་དེ་གཅིག་པོ་ལབ་གི་རེད། Wait. Wait for. Wait for ལ་ང་ཚོ་འདི་འདྲའི་ཡི་གེ་ཅིག་ཡོད། འདི་འདྲའི་འདྲ་བོ་ཅིག་ཡིན་ན་འདི་གི་གཞུག་གུ་གི་ཡི་གེ་དེ་གསལ་བྱེད་རེད་འདུག་བ། དེ་ཡིན་དུས་ཁོ་གི་སྒྲ་དེ་མར་གཡུག་བཞག་པ་རེད། འདི་ལ་ག་རེ་ལབ་གི་རེད་ཟེར་ན། Drop T ལབ་རེད། Drop T ལབ་དུས་ཙམ་པ། ཨོ་ཁེ། དེ་གཡུག་བཞག་ད། དེ་ཊི་དེ་གཡུག་བཞག་ད། དེ་ཊི་དེ། དེ་ཡིན་དུས། ཊི། འདི་འདྲའི་གི་ཡི་གེ་དེ་ཁོ་རང་གི་གཞུག་གུ་དེ་གསལ་བྱེད་ཡིན་པ་ཡིན་ན་ཁོ་གི་སྒྲ་དེ་སྟོན་གི་མ་རེད། ཨོ་ཁེ། ད་དེ་མར་མཐུད་རྒྱག་དགོས་ཡ་ཡིན་ན་ཁོ་གི་ཊི་གི་སྒྲ་དེ་ཌི་གི་སྒྲ་ལ་འགྱུར་བ་རེད། ཌ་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 ཌ། ཨོ་ཁེ། དེ་ཡིན་དུས། We done, done, done ལ་དེ་ནི་མར་མཐུད་རྒྱག་དགོས་རེད་བ། དེ་ཌི་གི་སྒྲ་སླེབས་དགོས་རེད། Done. དེ་ཡིན་དུས། And ལབ་ཡ་ཞིག་འདུག་བ། And ལབ་ཡ་ཡི་གེ། འདི་ལ་ཀློག་སྟངས་གཉིས་ཡོད་རེད། And ལབ་ཡ་གཅིག་དང་། And ལབ་ཡ་གཅིག་དང་། An, an ལབ་ཡ་ཀློག་སྟངས། And ད་དཔེ་གསལ་པོ་འདྲ་བོ་ཞེ་པོ་ཅིག་ལབ་པ་ཡིན་ན། And ཟེར་འདྲ་བོ་ལབ་པ་ཡིན་ན། Boy and girl འདྲ་བོ་ལབ་པ་ཡིན་ན། ཁོ་རེ་རེ་བྱས་ནས་ཕར་ནན་བརྗོད་འདྲ་བོ་བྱས་ནས་ལབ་པ་ཡིན་ན། ད་ཁོ་གི་and སྒྲ་དེ་སླེབས་ཀྱི་རེད་མ་གཏོགས། ནམ་རྒྱུན་ཡིན་ན་འདི་ལ་an, an ལ་ཀློག་རེད། An. ཨོ་ཁེ། ཌི་གི་སྒྲ་དེ་ཡོད་མ་རེད་ད། ཨ་མེ་རི་ཁན་གི་དབྱིན་ཇི་ནང་ད། ཨ་མེ་རི་ཁན་གི་དབྱིན་ཇི་ནང་ལོགས་ལ། ད་ཡིན་ནའི་བྷི་རི་ཊིཤ་དེ་ཚོ་སྐད་ཆའི་ནང་ལོགས་ལ་ཌི་གི་སྒྲ་སྟོན་གི་ཡོད་རེད། And, and ལབ་ནས། ཨོ་ཁེ། ད་ཨ་མེ་རི་ཁན་དེ་ཚོ་ནང་an, an རེད། དེ་ཡིན་དུས་ད་འདི་གི་ཌི་དེ་མར་མཐུད་རྒྱག་དུས་ག་འདྲས་འདྲ་བོ་ཆགས་ས་རེད་ད། དེ་ལྟ་ན་ཡང་རྒྱག་པ་ཡིན་ན། Done, done, done. We done, we done, we done. ཨོ་ཁེ། ཨ་ནི་see དེ་ལས་སླ་བོ་རེད། See. ཨོ་ཁེ། དེ་ཡིན་དུས་ཌི་གི་སྒྲ་དེ་ཡོད་མ་རེད། དེ་གཡུག་བཞག་རེད་ད། Let's wait and, let's wait and see. Let's wait and see. ཨོ་ཁེ། ད་འདི་གི་ནང་ལོགས་ནས། གལ་ཆེ་ཤོས་དེ་དབྱིན་ཇིའི་ནང་ལོགས་ནས། སྒྲ་ཆེ་བ་དེ་ག་པར་སྟོན་དགོས་ཀྱི་ཡོད་མེད་དེ་དཔེ་གལ་ཆེན་པོ་རེད། Let's wait and see. དེ་ནང་ལོགས་ནས། ཨོ་ཁེ། འདི་ནས་སྟོན་དགོས་རེད་ད། སྒྲ་ཆེ་བ་དེ། ཨོ་ཁེ། འདི་འདྲའི་འདྲ་བོ་བྱས། Let's wait and see ཟེར། དེ་འདི་ནས་མར་བལྟས་འདི་འདྲའི་རང་འགྲོ་དགོས་ཟེར། Wait and see ཟེར་འདྲ་བོ་བྱས། Let's wait and see. Let's wait and see. སྐད་ཀྱི་ཉམས་འགྱུར་ཟེར་ན་འགྲིག་གི་རེད། ཕྱིན་བོད་སྐད་ནང་ལ་སྐད་ཀྱི་ཉམས་འགྱུར། ད་འདི་ཡ་ཡིག་གལ་ཆེན་པོ་རེད་ད། དབྱིན་ཇི་ནང་ལ་འདི་ལ་ག་རེ་ལབ་དགོས་རེད་ཟེར་ན། ཕལ་ཆེར་འདི་ཡིན་ས་ཡོད། Intonation ལབ་ཡ་དེ་རེད། ད་intonation ལབ་ཡ་དེ། Intonation. The intonation. སྐད་ཀྱི་ཡར་མར་བཀྱག་དགོས་ས་ག་བ་ཡོད་མེད། མར་སྤར་དགོས་ས་ག་བ་ཡོད་མེད་དེ་རེད་ད། འདི་ཡ་ཡི་གལ་ཆེན་པོ་རེད། ཨིན་ཇི་ནང་ལོགས་ལ། ང་རང་ཚོ་བོད་སྐད་ཀྱི་ནང་ལོགས་ནས་མང་ཆེ་ཤོས་ལ་སྐད་ཀྱི་ཉམས་འགྱུར་དེ་ཞེ་དྲག་མི་འདུག་བ། ཕར་ཁ་ཐུག་ཁ་ཐུག་འདྲ་བོ་ལབ་འགྲོ་གི་འདུག་ཁ་ཐུག་ཁ་ཐུག་འདྲ་བོ། ཨིན་ཇི་གི་སྐད་དེ་ལ་ཡར་མར་དེ་མང་པོ་སྤེལ་ཡོད་རེད་ད། ཡར་བཀྱག་ཡ་དང་མར་སྤར་ཡ་འདྲ་བོ། དཔེར་ན་ང་ཚོ་གི་ལྷ་ས་གི་སྐད་དེ་ལ་ཡང་ཉམས་འགྱུར་མང་པོ་ཞིག་འདུག་བ། འོ་ཙི་ཟེར་འདྲ་བོ་ཅིག་ཉམས་འདྲ་བོ་ཅིག་ཐེངས་འདུག་འོ་ཙི་རང་ག་བ་ཕེབས་ཡ་ཡིན་པས། འོ་ཙི་སྐུ་མཁྱེན་དེ་འདྲས་མ་གསུངས་ད། འོ་ཙི་ཟེར་འདྲ་བོ། ཨ་ལེ། རང་ག་བ་ནས་ཕེབས་པས་ཟེར་འདྲ་བོ། ཁོ་ཉམས་འགྱུར་འདྲ་བོ་ཅིག་རེད། འོ་དེ། ཨིན་ཇི་ནང་དེ་དཔེ་ཤུགས་ཆེན་པོ། ཉམས་འགྱུར་དེ་ཡག་པོ་ཅིག་ཧ་གོ་ཚར་བ་ཡིན་ན། ཕ་གིའི་གོ་བརྡ་འཕྲོད་འགྲོ་གི་རེད། ཨིན་ཇི་ནང་ལོགས་ལ། ཨིན་ཇི་ནང་ལོགས་ལ་ཚིག་དེ་ཚོ་སྒྲ་གསལ་པོ་རེ་རེ་བྱས་ནས་ཞེ་པོ་བྱས་ནས་ལབ་གི་མ་རེད་ད་ཁོང་ཚོ་གིས། ཉམས་འགྱུར་དེ་ཧ་གོ་ཚར་བ་ཡིན་ན་རང་བཞིན་གོ་འགྲོ་གི་རེད། Let's wait and see. Let's wait and see. Let's wait and see ལབ་ན་གོ་འགྲོ་གི་རེད། ད་འདི་ཉམས་འགྱུར་དེ་མེད་པ་བྱས། Let's wait and see འདྲ་བོ་ལབ་ད། ཡག་པོ་གོ་མ་རེད་ད། ཁོང་ཚོ་མགོ་འཁྲུག་འགྲོ་གི་རེད། ནམ་རྒྱུན་མང་ཆེ་ཤོས་ཁོང་ཚོ་དེ་འདྲས་ལབ་གི་ཡོད་མ་རེད་བ། གོ་གི་ཡོད་མ་རེད་བ། Sorry, what did you say? འདྲ་བོ་ལབ་རེད་ད། ག་ལབ་ཡིན་པས་ཟེར་འདྲ་བོ། དེ་ཡིན་དུས་ཉམས་འགྱུར་དེ་ཡ་ཡི་གལ་ཆེན་པོ་རེད། འོ་དེ་ཡིན་དུས་དེ་རིང་དེ། T དེ་ག་འདྲས་བྱས་ནས་མར་གཡུག་གི་ཡོད་མེད། ཨོ་ཁེ། ཨ་ནི་T དེ་མར་མཐུད་རྒྱག་འོང་དུས་T གི་སྒྲ་དེ་ཨ་ནི་D གི་སྒྲ་ལ་འཇོག་གི་ཡོད་པ། ཨ་ནི་འོ་དེ་D དང་ཨ་ནི་T དེ་ཚོ་ཁོང་ཚོ་གི་གཞུག་གུ་ལ་ཡི་གེ་མེད་པ་ཡིན་མ་ད་དབྱངས་མེད་པ་ཡིན་ན། དབྱངས་མེད་པ་ཡིན་ན་ཁོང་ཚོ་གི་སྒྲ་དེ་silent ཆགས་ཀྱི་རེད། སྒྲ་སྟོན་གི་མ་རེད། མར་མཐུད་རྒྱག་དགོས་ཡ་ཆགས་པ་ཡིན་ན་ཨ་ནི་ཁོང་ཚོ་གི་སྒྲ་དེ་སླེབས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨ་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་དབྱངས་ཀྱི་སྒྲ་སླེབས་ཀྱི་འདུག་བ། I ལབ་དུས་ཙམ་པ། ཁྱོད་དང་ང་འདྲ་བོ་ཅིག་ལབ་པ་ཡིན་ན། ད་འདི་ནི། ད་འདི་གི་སྒྲ་དེ་སྟོན་དགོས་ཀྱི་ཡོད་རེད། སྟོན་ན་འགྲིག་གི་རེད། མ་སྟོན་ན་འགྲིག་གི་རེད། སྟོན་དགོས་ཀྱི་རེད་ཟེར་ཡ་ཡོད་མ་རེད་ད། འདི་སྟོན་མཁན་དང་མ་སྟོན་མཁན་གཉིས་ཡོད་རེད། You and I ཟེར་ཡ་གཅིག་ཡོད་རེད། ཨ་མེ་རི་ཁན་དེ་ཚོ་གི། ད་British དེ་ཚོ་གི་ཡིན་ན། You and I, you and I, die ལ་འདོན་དགོས་རེད། Die ལ་འདི་ཕར་མཐུད་རྒྱག་དགོས་རེད། ད་ཨ་མེ་རི་ཁན་དེ་ཚོ་གི་ཡིན་ན་འདི་རྒྱག་དགོས་ཡོད་མ་རེད། N དེ་ཕར་མཐུད་རྒྱག་ཡོད་རེད་འདི་ག་ལ། You and I འདི་ན་ཝ་གི་སྒྲ་འདི་མར་མཐུད་རྒྱག་དགོས་རེད། ཝ་གི་སྒྲ་ཅིག་སླེབས་ཡོད་རེད་དེ། ཝ་ཝ་ཝ་ཝ། You ལབ་དུས། You ལབ་དུས་ཝ་གི་སྒྲ་ཆུང་ཆུང་ཞིག་སླེབས་ཀྱི་འདུག་བ། ཝུ་ལབ། དེ་འདི་ག་མར་མཐུད་རྒྱག་ཡ་རེད། You and I. Okay, you and I. You and I ལ་འགྲིག་གི་རེད། You and I. You and I ལ་འགྲིག་གི་རེད། ཨ་མེ་རི་ཁན་དེ་ཚོ་མང་ཆེ་ཤོས་ཀྱིས་You and I ལ་བླུག་གི་རེད། D གི་སྒྲ་དེ་སྟོན་གི་མ་རེད། ཨོ་ཁེ། ཨོ་ཁེ། ད་དེ་ག་ས་ཅིག་ཡིན། དེ་ཡིན་དུས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་མང་པོ་ཅིག་སྲོལ་རྒྱུན་གྱི་ཡི་གེ་སྦྱང་སྟངས་འདྲ་བོ་ཅིག་སྦྱང་བསྡད་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་སྦྱང་བསྡད་པ་ཡིན་ན་ད་ཤེས་ཡ་ཟེར་ད་ལས་སླ་པོ་ཡོད་མ་རེད། གཅིག་ནི་དབྱིན་ཇི་གི་ཡི་གེ་དེ་ང་རང་ཚོ་གི་ཤར་ཕྱོགས་པ་གི་ཡི་གེ་དང་ཁྱོན་ནས་འདྲ་གི་མི་འདུག་ཁྱོན་ནས་འདྲ་གི་མ་རེད་ད། ང་རང་ཚོ་ཤར་ཕྱོགས་པ་གི་ཡི་གེ་རིག་གཞུང་དང་ཨ་ནི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཕར་ཚུར་འབྲེལ་བ་ཡོད་བསྡད་པ་འདྲ་བོ་དེ་འདྲ་ཡིན་ན་སྐད་ཡིག་དེ་ཚོ་སྦྱང་ཡ་ལས་སླ་པོ་ཡོད་རེད། རྒྱ་གར་སྐད་འདྲ་བོ་སྦྱང་ན་ལས་སླ་པོ་ཡོད་རེད། ཨ་ནི་རྒྱ་སྐད་འདྲ་བོ་སྦྱང་ན་ལས་སླ་པོ་ཡོད་རེད། ང་རང་ཚོ་བོད་རིགས་ཀྱི་ས་ཁོངས་དང་ཐག་ཉེ་བོ་ཡོད་ས་ཀྱི་མི་རིགས་ཅིག་ཡོད་རེད་བ། ཕར་ཚུར་རིག་གཞུང་གི་ཐོག་ནས་འབྲེལ་བ་ཆགས་བསྡད་པ། ད་དབྱིན་ཇི་གི་ཡི་གེ་འདྲ་བོ་ཅིག་ཡིན་ན། ད་ཕྱིས་སུ་མ་གཏོགས་སྔས་མ་རིག་གཞུང་གི་ཐོག་ནས་ཁྱོན་ནས་འབྲེལ་བ་ཡོད་མ་རེད་བ། རྦད་དེ། འབྲེལ་བ་ཁྱོན་ནས་མེད་དུས་ཙམ་པ་སྐད་ཡིག་དེ་ཡང་ཁྱོན་ནས། སྤྱིར་བཏང་གི་ད་འགྲོ་བ་མི་གི་སྐད་ཡིག་ཅིག་རེད། མི་ཡིན་པའི་ཆ་ནས་ཁོ་འདྲ་བ་ཆགས་ཙང་རེད་མ་གཏོགས། ཁོ་བེད་སྤྱོད་བཏང་སྟངས་འདྲ་བོ་དང་བཟོ་སྟངས་འདྲ་བོ་དང་འདི་ཚོ་ཁྱོན་ནས་མང་པོ་ཅིག་མ་འདྲ་ཡ་ཆགས་བསྡད་ཡོད་རེད། སྒྲ་སྟོན་སྟངས་དང་འདི་ཚོ། འོ་འདི་ཡིན་དུས། དབྱིན་ཇི་དང་པོ་སྦྱང་དུས་ཙམ་པ། ཆེན་པོ་ཞེ་པོ་ཅིག་ཤེས་ཡ་གི་རེ་བ་མ་བྱས་པ་བྱས་རེད་བ། ཆུང་ཙག་འོ་ཡ། ཀ་ཁ་ག་ང་འདྲ་བོ་དེ་ཚོ་ཡག་པོ་བྱས་ནས་ཀློག་སྟངས་ཧ་གོ་བ་བྱས། ཨ་ནི་དེ་གི་གཞུག་གུ་ལ། དེ་བརྡ་སྤྲོད་ཀྱི་རྣམ་གཞག་འདྲ་བོ་དེ་ཚོ་དང་པོ་འགོ་བཙུགས་དུས་སྦྱང་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ད། ད་དེ་ཚོ་ཉམས་མྱོང་གི་ཐོག་ནས་བཤད་དགོས་པ་རེད་ད་དེང་སང་། དང་པོ་ག་རེ་སྦྱང་དགོས་རེད། འདི་འདྲ་བོ་ཡིན་ན་ཕར་རྡོག་རྡོག་ག་རེ་སྦྱང་བཞག་རེད་དེ། ཕར་རྡོག་རྡོག་ག་རེ། Let's wait and see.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  Okay, let's wait and see. དེ་གི་དོན་དག་རྡོག་རྡོག་དེ་ཕར་སྦྱང་བཞག་རེད་མ་གཏོགས། འདི་ནང་ལོགས་ཀྱི་རེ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 ་གི་དོན་དག་ག་རེ་ཡིན་པ་སྦྱང་བསྡད་པ་ཡིན་ན་ཁྱོད་དུས་ཚོད་འཕྲོ་བརླག་རེད་ད། ད་སྐད་ཡིག་འདྲ་བོ་གསར་པ་བཟོ་མཁན་ཡིན་ན་ཁྱོད་སྦྱང་ན་འགྲིག་ཡོད་རེད་ད། དེ་མ་གཏོགས། རྒྱུན་ལྡན་གྱི་ང་ཚོ་མི་མང་ཆེ་ཤོས་ཀྱིས་བརྡ་སྤྲོད་ཀྱི་རྣམ་གཞག་བེད་སྤྱོད་གཏང་གི་ཡོད་མ་རེད། ཁོ་ཆེད་ལས་པ་འདྲ་བོ་དང་ཡི་གེ་མང་པོ་བྲིས་དགོས་མཁན་འདྲ་བོ་དེ་ཚོ་མ་གཏོགས། རྒྱུན་ལྡན་གྱི་མི་གི་ཁ་སྐད་དེ་རེད། ང་རང་ཚོ་ལ་ཁ་སྐད་དེ་གལ་ཆེན་པོ་རེད། ང་རང་ཚོ་འཚོ་བའི་ནང་ལ་བེད་སྤྱོད་མང་ཤོས་ག་རེ་བཏང་དགོས་རེད། ཚུར་གོ་ཡ་དང་ཕར་བཤད་ཡ་དེ་བེད་སྤྱོད་བཏང་དགོས་ཡོད་རེད་མ་གཏོགས་བྲིས་ཡ་དང་ཀློག་ཡ་དེ་ང་རང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད་ད། དེ་ཡིན་དུས་དང་པོ་ག་བ་ནས་འགོ་བཙུགས་དགོས་ཀྱི་རེད། ཚུར་ཉན་ཡ་དང་ཕར་བཤད་ཡ་དེ་གཉིས་ནས་འགོ་བཙུགས་དགོས་ཀྱི་ཡོད་རེད་མ་གཏོགས། བྲིས་ཡ་དང་ཀློག་ཡ་གཉིས་དང་པོ་གལ་ཆེན་པོ་བྱས་བསྡད་པ་ཡིན་ན། ད་སོ་སོ་ལ་དགོས་མཁོ་ག་རེ་གལ་ཆེན་པོ་ཡོད་པ་དེ་ཕར་གཡུགས་ནས་འབྲེལ་མེད་དོན་གཞན་འདྲ་བོ་ཅིག་སྒང་ལ་ཤུགས་ཆེ་བོ་རྒྱག་བསྡད་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དབྱིན་ཇི་སྦྱང་སྟངས་དེ་ལ་རྡོག་རྡོག་ཁོ་རང་སྦྱང་དགོས་དེ་དཔེ་གལ་ཆེན་པོ་རེད། ཁྱོད་ཀྱི་ཚིག་འདྲ་བོ་ཅིག་ག་བ་ནས་རག་པ་ཡིན་ན། འོ། ཚིག་རག་དུས་ཙམ་པ་དེ་ལ་རོགས་པ་འདྲ་བོ་ཅིག་མཉམ་དུ་རག་གི་རེད་བ་ཚིག་དེ་ལ། ཨོ་ཁེ། དེ་མཉམ་དུ་ཚུར་སྦྱང་ཡ་རེད། དཔེ་ཆ་བཞག་ན་ཁྱོད་དེ་རིང་ཚིག་གསར་པ་འདྲ་བོ་ད་weight་ལབ་ཡ་འདྲ་བོ་དེ་རག་པ་ཡིན་ན། འདི་གཅིག་པོ་ཚུར་ལེན་ནས་ཁྱོད་དོན་དག་སྦྱང་ཆོག་པ་མ་ཡིན་པ། དེ་བརྗོད་པ་དེ་དོན་དག་དེ་ཆ་ཚང་ཚུར་མཉམ་དུ་སྦྱང་ཤོག་ད། ཨ་ནི་ཚིག་དེ་གི་བེད་སྤྱོད་བཏང་སྟངས་ཡིན་ཁྱོད་ཚང་མ་ཧ་གོ་ཚར་ད་མཉམ་དུ་ལ། དེ་མ་གཏོགས་ཚིག་གཅིག་གཅིག་པོ་ཅིག་དོན་དག་སྦྱང་བསྡད་པ་ཡིན་ན་ད་དེ་གཞུག་གུ། དེ་ནས་ཕར་སྐད་ཆ་བཤད་དགོས་ཡོད་ན་ད་མང་པོ་ཅིག་སྒྲིག་དགོས་སྒྲིག་དགོས་རེད། གཞི་ནས་ཡང་སྒྲིག་དགོས་རེད་ཁྱོད་ཀྱིས་མང་པོ་ཅིག་ཨོ་ཁེ། ཨ་ནི་སྐད་ཆ་བཤད་དུས་ཙམ་པ་བསམ་བློ་བཏང་མ་དགོས་པ་བྱས་ནས་ཕར་བཤད་མ་ཐུབ་པའི་གི་གནད་འགག་ཅིག་དེ་ནས་ཆགས་ཀྱི་ཡོད་རེད། ང་རང་ཚོ་ཚུར་སྦྱང་དུས་ཙམ་པ་རེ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 ་བྱས་ནས་སྦྱང་བསྡད་དུས་ཕར་བཤད་དུས་ཙམ་པ་ད་རེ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 ་བྱས་ནས་བསམ་བློ་འཁོར་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ཚུར་སྦྱང་དུས་ཙམ་པ་རྡོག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 ་གལ་ཆེ་ཡ་མཉམ་དུ་མཉམ་དུ་འགྲོ་བསྡད་མཁན་གྱི་ཚིག་ཅིག་ཡོད་རེད་བ། དེ་ཚོ་མཉམ་དུ་ཚུར་སྦྱང་བཞག་དགོས་རེད། ཨ་ནི་ཕར་བཤད་དུས་ཙམ་པ་བསམ་བློ་ཞེ་དྲག་བཏང་དགོས་ཀྱི་མ་རེད། ཁོ་རྡོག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 ་ཁོ་རང་མང་པོ་ཅིག་ཕར་བཤད་ཆོག་གི་རེད་ད། ཨོ་ཁེ། དེ་ག་ཚོད་ཡིན། འདི་ནི་རྗེས་སུ་མཇལ་ཡོང་།